ལྷན་རྒྱས་རྣམ་པ་ཚང་མ་ཡང་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ང་ཡང་བདེ་པོ་བདེ་ཅག་ཡིན་རེད་བ། ད་རིང་ང་བརྙན་ཐུང་ག་རེ་ཅིག་བཅར་ཡིན་ཟེར་ན། ད་རིང་ངའི་ཁ་ཅིག་ད་ཁ་ཅིག་ཁྱེད་རྣམ་པ་གི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱས་སོང་བ། དེ་ཡིན་ཙང་ད་ད་རིང་ཆུ་ཚོད་4000་འདི་ཕལ་ཆེར་ཚང་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡིན་རེད་བ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ངེད་ཀྱི་བརྙན་ཐུང་ཅིག་ག་རེ་བཟོས་ཡིན་ཟེར་ན། ད་རིང་ང་ལ་མཆན་ཁྱད་མཚར་པོ་དང་བྲིས་ཤར་བ་ཁ་ཤས་ཀྱིས། འདི་ནས་ཙང་ནི་ངའི་གྲོགས་པོ་དང་པོ་རེད། གྲོགས་མོ་ལ་གོ་དེ་ཡིན་ཙང་ཚང་མ་གིས་ད་འདི་འདྲ་བོ་རེད། ཨ་ནི་ང་ད་ལྟ་འོས་སྤྲོད་ཁ་ཤས་བཟོས་ཡོད་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡོད་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་རང་གིས་ཡིན་ན་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལ། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། འོ་འདི་རེད། ད་ད་རིང་བརྙན་ཐུང་ག་རེ་ཅིག་བཟོས་ཡིན་ལབ་ན། ཨ་ནི་ཁ་ཤས་ཀྱིས་མཆན་བྲིས་ནས་ང་ལ་རོ། མཆན་མང་པོ་བྲིས་ཤག་རོ། ཨ་ནི་ང་ཚོ་ཨིན་ཇིའི་སྐད་དུ་མ་སོང་ན་ཁོ་མེན་ལབ་ར། ཁོ་མེན་མང་པོ་ཞིག་བྲིས་ཤག་འདི་ལ་ངེད་ཀྱིས་ལན་འདེབས་འདྲ་བོ་ཅིག་རྒྱག་དགོས་འདུག་བསམ་སོང་ར། ལན་འདེབས་ག་རེ་ཡིན་ཟེར་ན་རོ། ཁ་ཤས་ཀྱིས་ད་ངེད་ཀྱིས་ཁ་སང་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ལབ་ཅིག་རོ། དེ་བླུགས་རོ། ལེའུ་གཉིས་པ་དེ་བླུགས་འདུག་ཁྱེད་རྣམ་པ་གིས་ཡག་པོ་ལྟ་ཤག་རོ། 14000་ལྷག་ཅིག་ལྟ་ཤག་ཨ་ནི་ང་འདི་མཆན་ནང་ཁ་ཤས་ཁྱད་མཚར་པོ་ག་རེ་མཐོང་སོང་ལབ་ན་རོ། ཨ་ནི་ང་རང་ལ་དགའ་མཁན་དེ་འདྲ་ཡིན་ས་རེད། ད་དེང་སང་བུ་དང་བུ་དགའ་མཁན་དེ་འདྲ་འདུག་ཁོ་རང་བུ་ལ་དགའ་མཁན་དེ་འདྲ་ཡིན་ས་རེད། ཁོ་རང་མིང་ལ་ཀརྨ་ལབ་ཡིན་ཅིག་འདུག་རོ། གནས་ཚུལ་ཚ་བོ་ཡིན་མིན་ངས་མ་ཤེས། ཁྱེད་རང་ཚ་བོ་འདུག་ས། ད་ཁོ་ང་ལ་ནོར་འགྲོ་ཤག་ལ་ཡིན་ད། ཁོ་ང་ཚ་བོ་འདུག་ལབ་ས་ད། ད་ང་ག་ལབ་ད། ད་ཁོ་རང་གིས་ང་ཚ་བོ་མཐོང་ཡིན་གྱི་ར། གནས་ཚུལ་ཚ་བོ་མ་རེད་ཤག་ལབ་སོང་ར། ང་ཚ་བོ་མཐོང་སོང་ལབ་སོང་ད། मुझे गुस्सा आता है। दोबारा ऐसा बोलेगा ना, तुम्हारा मुख में फेविकोल डाल देगा। मुझे को ཚ་བོ मत बोलो, मुझे गुस्सा आता है, गुस्सा। ཨ་ནི་གཞན་པ་ཞིག་འདུག་ར། བཀྲ་ཤིས་ཟླ་བ་ལགས་ཞིག་འདུག་བོད་སྐད་ཡག་པོ་ཞིག་ཐུགས་རྗེ་གནང་ཞུ་ཤག་ར། ཐུགས་རྗེ་ཆེ། ཁྱེད་རང་ལ་ཧརཊ་སྤྲད་ཤག་ངེད་ཀྱིས་ཁྱེད་རང་ལ་སྙིང་ལྡིག་ལྡིག་ཅིག་སྤྲད་ཤག་མ་རེད། ཨ་ནི་watching from ལ་དྭགས། ལ་དྭགས་ལ་བཀྲ་ཤིས་བདེ་ལེགས། ཇུ་ལེ། ཁམས་བཟང་། ལ་དྭགས་ཚང་མ་བདེ་པོ་ཡོད་ཤག་རེད། ལ་དྭགས་ལ་ངོ་མ་འདུག་བ། སེམས་ཅན་རེ་བ་ཞེས་དཀའ་ངལ་མང་པོ་ཞིག་སྤྲད་སོང་། ཨ་ནི་ལ་དྭགས་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་ཞུ་ཡ་ཡིན་རོ། ཨ་ནི་མི་གཅིག་གིས་ཡག་པོ་བྲིས་ཤག་ངེད་ཀྱིས་བཙོན་ཁང་ལ་བྲིས་ར། བཙོན་ཁང་དག་ཆ་ནོན་ཡིན་ཟེར། བའུ་ཙ་ན་རོ་ཙོ་ན་བཙོན་རེད། ད་ངས་ཙ་ན་རོ་ཙོ་ན་བཙོན་བྲིས་ཡིན་བསམས། དགོངས་དག་ཞུ་ཡ་ཡིན། ང་རང་དག་ཆ་དཔེ་སྐྱོ་བོ་ཡོད་ར། དག་ཆ་ཡག་པོ་ཞེ་དྲག་མེད། ང་བོད་བྲིས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལ། ཁྱེད་རྣམ་པ་གིས་བར་ལ་མཆན་བྲིས་ན་ང་ལ་ཕན་ཐོགས་ཀྱི་འདུག་ཡ། མཆན་མང་ཙམ་བྲིས་རོགས་བྱེད་རོགས། གནས་ཚུལ་ཚ་གྲང་ཡོད་མ་རེད། གནས་ཚུལ་གསར་པ་གསར་པ་ལབ་ན་ཡག་ས། གཅིག་ཡག་པོ་བྲིས་ཤག་རོ། གནས་ཚུལ་ཚ་གྲང་ཡོད་མ་རེད་ལབ་ཤག་གནས་ཚུལ་གསར་པ་ལབ་ན་ཡག་པོ་རེད། དེ་ཡག་པོ་འདུག་ཡ། ཐུགས་རྗེ་གནང་ཞུ་ཡིན། ཨ་སམ་བུ་མོ་ལབ་ན་བོད་རིགས་རེད་པས་ལབ་ཟེར་བ། འདི་ཨ་སམ་བུ་མོ་ལབ་ན་བོད་རིགས་རེད་པས་ཟེར། བོད་རིགས་མ་རེད། ངེད་ཀྱིས་བོད་རིགས་ལབ་ནས་སྐད་ཆ་བཤད་ཡིན་ཟེར་བ། ཨ་ནི་དགོངས་ཀྱི་མེད་པ་ཞུ་ཡིན་ད། འོ་འདི་འདྲ་རེད། ད་བརྙན་ཐུང་ཁ་ཤས་ཁ་ཤས་བཟོས་རོགས། ཁ་ཤས་གང་ལ་དཔེ་ཡག་པོ་ལྟ་ཤག་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་རོགས། ནི་དགའ་པོ་ཞེ་དྲག་བྱུང་སོང་ནས། ད་རིང་གི་ག་རེ་ལབ་ཡིན་ཟེར་ན་གནས་ཚུལ་ཚ་བོ་ཚ་བོ། འོ་འདི་འདྲ་འདྲ་བོ་ལབ་ཤག་རོགས། འོ་འདི་འདྲ་འདྲ་བོ་རེད་ཤག་ཨ་ནི་ད་རིང་གི་མཆན་འདི་སྤྲད་ཤག་རོགས། ཨ་ནི་ངས་མཆན་འདི་ཀློག་བཞག་ཡོད། ཨ་ནི་གཞན་དག་མཆན་ག་རེ་སྤྲད་ཤག་ལབ་ན་གཅིག་འདི་ལ་ག་རེ་སྤྲད་ཤག་ཆང་རག་འཐུང་མ་དགོས་ན་ཡག་ཤོས་རེད་ལབ་ཤག་རོགས། ཁ་སང་ངེད་ཀྱི་ལའིབ་སླེབས་རོགས་ཁོང་ཞིག་ནི། གཅིག་གིས་ཆང་རག་འཐུང་མ་དགོས་ན་ཡག་ཤོས་རེད་ལབ་ཤག་འདི་ད་བདེན་པ་རེད། ད་ཆང་རག་མ་འཐུང་བ་བྱེད་རོགས། ཨིན་ཅི་མིན་ཅི་ཆུ་ཚ་བོ་འཐུང་ན། ཆུ་ཚ་བོ་ནང་ལ་པེ་པར་མིན་ཊི་བླུགས་རོགས། ཨ་ནི་འདི་ཏིས་བླུགས་ད་ག་རེ། སྦྲང་རྩི་ཏིས་བླུགས་ར་དཔེ་ཞིམ་པོ་འདུག་འོ་འདི་འདྲ་འདྲ་བོ་རེད་ཤག་རོགས། ཁ་སང་ལའིབ་སླེབས་པ་ལའིབ་ལ་མི་མང་པོ་སླེབས་སོང་རོགས། ད་གིན་ལའིབ་ཅིག་ལ་ཡིན། ཁྱེད་རྣམ་པ་ཚང་མ་དངོས་གནས་མང་པོ་ཞེ་དྲག་སླེབས་ཤག་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡིན་རོགས། ཨ་ནི་འདི་འདྲ་འདྲ་བོ་རེད། ད་དགོང་དག་ཁ་ལག་ཟོས་ཚར་ཡིན་པ། ཁ་ལག་ཟ་ཡིན། དེ་རྗེས་ལ་ནི་གཞན་བརྙན་ཐུང་ད་རྗེས་ལ་བརྙན་ཐུང་གང་མང་མང་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལ། ད་རིང་གི་བརྙན་ཐུང་བཟོས་མཁན་ག་རེ་ཡིན་ཟེར་ན། མི་གཅིག་གིས་ང་ལ་ཚ་བོ་འདུག་ལབ་སོང་། འདི་ཡིན་ཙང་བརྙན་ཐུང་འདི་ཡང་ཚ་བོ་ཚ་བོ་ངས་བཟོས་བཞག་ཡིན་པ། ཨ་ནི་ཚ་བོ་ཚ་བོ་མ་ལབ་ན་ཡག་པོ་འདུག་ད། ཁྱོད་རང་གིས་ང་ལ་ཚ་བོ་འདུག་ལབ་སོང་། ང་གྲང་མོ་ཡིན་ལབ་ཤག་འོ་འདི་འདྲ་རེད། ད་ཁོ་རང་གིས་ཚ་བོ་མཐོང་ཡིན་གྱི་རེད་བ། བྱས་མ་རེད། ཁྱེད་རང་ཚ་བོ་མཐོང་ན་ངས་པར་དེ་གཅིག་རྒྱབ་ར་ཉལ་ས་སྔས་མགོ་སྒང་ལ་བཞག་ར་ཉལ་བསྡད་དུས་གཉིད་ཡག་པོ་ཁུག་ར་ད། གཉིད་ཡག་པོ་ཁུག་རེད་ཞུ་ཡ་ཡིན། འོ་ཡ་ལྷན་རྒྱས་རྣམ་པ་ཚང་མ་འདི་ནི། ཨ་ནི་དབང་ལ་མཆན་འདྲ་པོ་ག་རེ་བྲིས་དགོས་ན་མཆན་གང་མང་མང་བྲིས་རོགས་གནང་ཞུ་ཡིན་ར་བ། ཨ་ནི་རྗེས་ལ་བརྙན་ཐུང་ཨ་ནི་འདྲ་མིན་སྣ་ཚོགས་ཕུལ་ཆོག་པ་ཞུ་ཡིན་ར་བ། འདིར་བལྟས་ན་གློག་ཡག་པོ་འདུག་གློག་ཁ་ཅིག་དེ་ངའི་གདོང་པ་ལ་ཡག་པོ་ཐོན། ངའི་གདོང་པ་དཀར་པོ་མཐོང་ར། ཁྱེད་རྣམ་པ་ཚང་མ་ཊི་ཝི་ནང་ལྟ་གི་ར་ཡག་ཡག་པོ་མཐོང་ར་ཡ། དེ་ཡིན་ཙང་ང་རང་གི་ད་འབད་བརྩོན་དེ་ག་རེ་བྱེད་ཀྱི་ལབ་ན། ངེད་ཀྱི་ད་ཊི་ཝི་རྩ་ལ་བསྡད་ར་གློག་དཀར་པོ་དེ་ཤུགས་ཆེ་སྤར་ར་གདོང་པ་སྒང་ལ། ཀེམ་ར་དེ་གཙང་མ་འདུག་བ། ཀེམ་ར་དེ་གི་གདོང་པ་ཡག་གཙང་མ་འཇུ་ད་དེ། འོ་འདི་འདྲ་རེད། ལྷན་རྒྱས་རྣམ་པ་ཚང་མ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་རྗེས་འོང་ལ་རྗེས་ལ་ནི་གང་མང་མང་དགའ་རྟགས་གང་མང་མང་གནང་རོགས་གནང་། ནི་ངེད་ཀྱི་བརྙན་ཐུང་ལ་སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ད། སབ་སི་ཀ་རབ་མ་བྱས་པས་ན་དངོས་གནས་གསུམ་རྙོག་དྲ་ཡོད་ད་རྗེས་ལ་ལོ། དེ་འདྲ་ཡིན་ཙང་སབ་སི་ཀ་རབ་གང་མང་མང་གནང་རོགས་གནང་ཚང་མ་ལ། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་བོད་ཀྱི་དར་འདོད་སྐྱོང་ཉོན་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ལ་ཚ་བོ་འདུག་མ་ལ་ཚ་བོ་འདུག་ཡོད་སྤྲོ་ལོང་གི་འདུག་ད་ཀུན།